ད་ད་ལོའི་ལོ་འདི་2025འི་ལོ་འདི་ང་རང་ཚོ་གཞིས་བྱེས་གཉིས་ཀ་ལ་ཡ་ལོ་ནག་ཞེ་པོ་ཅིག་འཁེལ་བསྡད་ཤག་ད་བསམ་ཡུལ་ལས་འདས་པའི་དཀའ་ངལ་རབ་ཅིག་རེད། ད་གཞིས་ལ་གལ་སྲིད་དེ་རིང་དཀའ་ངལ་ག་རེ་བྱུང་མ་བྱུང་དེ་ག་དེ་ཚང་མས་མཁྱེན་གསལ་ལྟར་ཅིག་རེད། ད་བྱེས་ལ་ཡ་ཡོད་བསྡད་པའི་བཙན་བྱོལ་བོད་མིའི་ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི་ཡ་གྱལ་ཁྲིམས་བཟོ་ཁང་ད་སྟོང་པ་སྟོང་རྐྱང་ཆགས་པའི་དུས་ཚོད་འདི་ཆགས་སོང་། ད་ད་ལྟ་ང་རང་ཚོའི་ཁྲིམས་བཟོ་ཁང་དེའི་ནང་དེ་སྟོང་པ་སྟོང་རྐྱང་ཆགས་པའི་ལྟས་ངན་གྱི་ལོ་ཞིག་རེད། ད་དེ་ཡིན་དུས་ཙམ་པ་དངོས་གནས་བྱས་ན་བཅའ་ཁྲིམས་གཞི་བཟུང་ར་བཅའ་ཁྲིམས་དགོངས་དོན་འདྲ་པོ་བྱས་པ་ཡིན་རྒྱུ་ན་ལོ་65་བར་དུ་ཚད་ཅིག་ཡོད་རེད། ཨ་ནི་ད་དེའི་སྒང་དེ་ཨ་ནི་ལས་ཁུར་ཞུས་ནས་ལོ་5་ཕྱིན་ནས་ཨ་ནི་འཁྱུར་དགོས་ཡོད་ཟེར་མཁན་འདི་ད་ད་ལྟ་བཅའ་ཁྲིམས་ཀྱི་ཡ་ཚིག་དོན་གསར་པ་ཨ་ནི་བཙན་བྱོལ་བོད་མིའི་ཨ་ནི་སྤྱི་འཐུས་གྲོས་ཚོགས་སྐབས་16་པ་དང་17་པ་གཉིས་ཀྱི་རྙོག་དྲ་དེའི་ཐོག་ནས་བཅའ་ཁྲིམས་ཡ་བསྐྱར་བཅོས་བྱས་པ་འདི་འོ་ད་འདི་རེད། ལོ་5། ད་ཡིན་དུས་ཙམ་པ་འདི་ད་བཅའ་ཁྲིམས་ཀྱི་དགོངས་དོན་གཞི་བཞག་བྱས་བྱས་ནི་ད་ཁྲིམས་ཁང་སྟོང་པ་སྟོང་རྐྱང་ཆགས་པའི་དུས་ཚོད་ཅིག་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་སྐུ་ངལ་འཛེམ་མེད་ཐོག་ནས་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མཚན་ཉིད་དང་ལྡན་པ་ཡོད་བསྡད་པ་འདི་ད་ང་རང་ཚོའི་སྤྱི་འཐུས་གྲོས་ཚོགས་ནས་ཏག་ཏག་བཟོས་སོང་གོ། ད་འདི་ད་ཁོང་ཚོས་དོན་དག་འདི་ཆ་ཚང་འགྲུབ་སོང་། འགྲུབ་སོང་། ད་ག་རེ་ཟེར་དགོས་རེད། ད་བཤད་ན་ནི་དཀྲོག་གཏམ་རྒྱག་གི་ཟེར་གི་འདུག་མ་བཤད་ན་ནི་ད་འདི་རེད། ད་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་སྤྱི་འཐུས་ལྷན་ཚོགས་ཁོ་ཨ་ནི་སྤོ་རོག་དང་འུག་པའི་བཟོ་འདྲ་ཅིག་ཐབས་ཐབས་པ་དེ་ངེད་ཀྱི་ཨ་ནི་ཀ་བ་གཅིག་ད་བཀའ་ཤག་འདི་རྐང་པ་ཆ་འཇོག་གཅིག་ད་ཁྲིམས་བཟོ་ཁང་འདི་རྩ་གཏོར་འོ་ཐུག་ཆེ་ཆེ་ཕྱིན་པ་རེད། ད་འདི་འགྲོ་ཡག་གི་རྩ་དོན་འདྲ་པོ་འདི་སུས་བྱེད་ཀྱི་འདུག་བལྟས་པ་ཡིན་རྒྱུ་ན་ད་ལྡི་ལི་ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་དེའི་སྒང་ལ་ཡ་ཨ་ནི་ཁོ་ཚོའི་ཡ་སྐྱབས་དང་མགོན་བྱེད་མཁན་གྱི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱིས་བཞག་པའི་གསང་བའི་ཡིག་ཆ་དོན་ཚན་10་པོ་འདི་གཞི་ལ་བཟུང་བྱས་འགྲོ་གི་ཡོད་རེད། ད་ཁོ་ཚོའི་དོན་དག་དེ་ག་ཆ་ཚང་འགྲུབ་ཚར་རེད་ད། ད་ཟེར་ཨ། སྤྱི་ཟླ་3་པའི་ནང་ལ་ཡ་ཁྲིམས་དཔོན་ག་འདྲ་བསྐོས་ཡོང་གི་འདུག་གོ། ཨ་ཐུག་བྱས་ཀྱི་དགོངས་པ་བཞེས་ཡ་ར་ཅིག་རེད། ད་འདི་བསམ་ཡུལ་ལས་འདས་པ་ཅིག་ད་དཔེར་ན་གཞིས་ལ་ས་ཡོམ་བརྒྱབ་པ་རེད། འདི་སུ་གང་གིས་སུ་གཅིག་གི་ནོར་འཁྲུལ་མ་རེད། འབྱུང་བའི་འཁྲུལ་རེད། ཁག་པོ་ད་ཞེ་པོ་ཅིག་རེད། དེ་ཡིན་ནའི་ཡོང་སྟངས་འདྲ་པོ་འདི་ད་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་འདིའི་ནང་ལ་མེད་པ་ཚང་མ་བཟོ་མཁན་སྤྱི་འཐུས་གྲོས་ཚོགས་དེ་གི་འདི་རེད། དེའི་ནང་ནས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གཉིས་ཀས་འཆར་གཞི་བཏིང་བཞག་པ་དེ་ག་དེ་ལག་ལེན་བསྟར་བྱས་འགྲོ་མཁན་དེ་ག་དེ་ད་གཙོ་བོ་རེད་ཀྱི་རེད། ད་ཁོང་ཚོའི་བསམ་དོན་ཆ་ཚང་འདྲ་པོ་འགྲུབ་ཐུབ་ཀྱི་འདུག་ང་། ད་ས་ཆ་ག་པར་ཡིན་རྒྱུ་ནས་ང་ཚོའི་བོད་པའི་སྤྱི་ཚོགས་འདིའི་ནང་དེ་རྙོག་དྲ་མེད་དེ་ངེས་ཀྱི་ཕལ་ཆེར་མེད་དེ་བར་གྱི་རེད། ཚང་མ་ཡང་རྙོག་དྲ་འདི་ཡོད་རེད། ད་དེ་ཡིན་དུས་ཙམ་པ་རྙོག་དྲ་དེ་ཏོག་ཙམ་ཅིག་ཡོ་བསྲང་རུ་ཅིག་ཐུབ་རོགས་བྱས་ན་བསམ་བྱས་བྱས་ད་ང་ཚོ་གཞི་རིམ་མི་མང་གིས་ཨ་ནི་ལས་འགུལ་འགོ་བཙུགས་པ་རེད། ད་གཞི་རིམ་མི་མང་གིས་ལས་འགུལ་འགོ་བཙུགས་ནས་ཚོགས་གཙོ་དང་པོ་དེ་བློ་བཟང་བསམ་གྲུབ་ལགས་དང་དེ་རྒན་འོད་དཀར་ཅན་ལགས་རེད། ད་ཁོ་རང་རྒྱུད་སྟོད་ཀྱི་ཆོས་ཐོག་ཕེབས་དགོས་བྱས་བྱས་ནས་2024་ ལོ་དེ་ལ་ཡ་ད་དགོངས་པ་ཞུ་གནང་རེད། དེའི་ཚབ་དེ་ད་བསྟན་དབྱངས་ལགས་དང་ཨ་ནི་ཚོགས་གཞོན་དྲང་བདེན་ལགས་བཅས་ཁོང་གཉིས་རྒྱུན་རིང་ཞིག་བསྐྱངས་རེད། དེ་ཡིན་ནའི་ད་ག་རེ་ཟེར་རེད། བློ་ཕམ་པ་གཅིག་ལ་རྡ་རམ་ས་ལ་2023་24་དེ་གའི་དེ་བར་ལ་ཡ་རྡ་རམ་ས་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་བཀའ་གང་གནང་གསུང་ཅི་སྒྲུབ་ཀྱི་མ་བྱུང་བར་དུ་ཨ་ནི་ང་ཚོ་ཡར་ལས་འགུལ་སྤེལ་གྱི་ཡིན་བྱས་བྱས་ཟེར་མཁན་གྱི་ད་མགོ་དཀར་པོ་དེ་གའི་དེ་ཡོང་རྒྱ་ཤུགས་རུབ་ཞེ་པོ་རྒྱ་གར་རྒྱབ་རེད། དེ་ཡིན་ནའི་ད་ག་གེ་མི་དེ་གས་འཛོམས་འགྲོ་སོང་དེ་གས་བཏང་བྱས་པ་དེ་ལ་ཡ་དོན་དག་འདྲ་བ་དེ་གས་གས་བྱུང་མ་སོང་བསམ་པ་དེ་ཞུ་ཡ་ཡིན། ད་དེ་ལས་ག་རེ་ཡོད་རེད་ཟེར་ན། ང་ཚོ་རྡ་རམ་ས་ལ་ག་རེ་བྱས་འཛོམས་ཀྱི་ཡོད་རེད། ག་རེ་བྱས་བྱས་ནས་ཉིན་མཚན་ལྟོས་མེད་ཀྱི་ཕྱོགས་མཐའ་ཁ་ཤས་ནས་ཡོང་བ་རེད། འོ་ད་དེ་གས་འདི་ཡིན་དུས་ཙམ་པ་དེ་གས་འདི་ལ་ཡ་སེམས་ལ་མ་བཟོད་པ་བཙན་བྱོལ་བོད་གཞུང་འདི་ཡག་པོ་བྱུང་རོགས་བྱས་ན་བསམ་པའི་བསམ་སྟངས་བཅས་འཛོམས་པ་རེད། ད་ཡིན་ནའི་འཛོམས་པ་དེ་གས་འདི་23་གྱི་ལོ་ལ་ཡ་མི་མང་དེ་གས་འཛོམས་པ་དང་སྦྲགས་ནས་ཨ་ནི་ཡིན་ནའི་མི་མང་དེ་གས་དེ་ཁ་དེ་གས་དེ་བཀག་ལག་པ་དེ་གས་བསྡམས། རྐང་པ་དེ་གས་བསྡམས་བྱས་བྱས་ནས་འོ་དེ་འདྲའི་བཟོ་བྱས་བྱས་ཕྱིན་སོང་། བློ་ཕམ་ཆེན་པོ་ཡོད། ད་དེ་ལོ་དེ་ཡ་མི་མང་འཛོམས་བྱས་བྱས་ནས་ཉི་མ་གཉིས་ཕྱིན་མ་ཕྱིན་ཡ་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་བྱས་ཕྱིན་བྱས་མི་མང་དེ་དེ་ལ་ཡ་སྐྱག་པ་བསྟན་ཕྱིན་པ་རེད། བྱེད་ཡ་ག་གེ་གཉིས་ཡོད་མ་རེད། འོ་འདུག་བྱས་བྱས་མི་མང་དེ་གས་དེ་འཛོམས་པ་དེ་གས་དེ་རྐང་སྟོང་ལག་སྟོང་ག་གེ་དོན་དག་འདྲ་པོ་འགྲུབ་ཡོད་མ་རེད། ད་དེ་ནས་24་ལོ་ལ་འཛོམས་པ་རེད། ད་དེ་ལས་ག་ཚོད་རེད་གོ། ལུག་རུལ་མ་ལ་ཡ་རའི་ངོ་སོ་ཟེར་མཁན་རབ་ཅིག་བཅའ་ཁྲིམས་ཀྱི་ད་ལྟ་ཁྲིམས་དཔོན་བསྐོ་ཕྱོགས་སྐོར་གྱི་ཨ་ནི་ཆ་རྐྱེན་དེ་གའི་དེའི་ནང་ལ་སྲིད་སྐྱོང་གི་དེ་ཡ་བསྐྱར་བཅོས་ཅིག་བསྣམས་ཕེབས་པ་དེ་ལ་ཡ། སྤྱི་འཐུས་ཀྱི་ནང་ནས་ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་གཅིག་ཤོས་གཉིས་ཤོས་ཅིག་དགག་པ་རྒྱབ་བྱས་བྱས་ནས་སྲིད་སྐྱོང་ལ་ཡ་དགག་པ་མཐར་ཕྱིན་པ་རྒྱབ་བྱས་བྱས་སྤྱི་འཐུས་ནང་ལོགས་ནས་གང་ལྟར་ཡ་གྲོས་ཆོད་དེ་ཞོག་མ་ཐུབ་པ་འབད་རྩོལ་བྱས་ནས་སྲིད་སྐྱོང་གི་དེ་ལ་ཡ་གཅིག་ལན་གཅིག་དང་གཉིས་ལན་གཉིས། ག་འདྲ་བྱས་ནོར་གྱི་ཡོད་པ་དེ་ག་དེ་གསལ་བཤད་མཐར་ཕྱིན་པ་བྱས་མི་འདུག་ཙམ་པ་ཨ་ནི། དེའི་ངོ་མ་ཆོག་པའི་ཚོར་བ་ཅིག་ཡ་ཨ་ནི། ད་ལྟ་དེའི་བཅའ་ཁྲིམས་བསྐྱར་བཅོས་དེ་ཁས་ལེན་བྱེད་དགོས་བྱུང་བ་རེད། ད་དེ་བྱུང་དུས་ཙམ་པ་གཞི་རིམ་མི་མང་གི་འགོ་ཁྲིད་ཚོའི་བསམ་ཚུལ་ཡ་དེ་ཁོ་ཚོས་འཛོམས་ཏེ་ཨ་ནི་སྐད་རྒྱབ་པ་དེ་ནས་བྱུང་བ་ཡིན་བསམ་འོ་དེ་འདྲ་རབ་བྱེད། བཤད་ཀྱི་འདུག་ག་ཚོད་ཅིག་ཞབས་པར་རྒྱབ། ཨ་ནི་གཞི་རིམ་མི་མང་གི་འགོ་ཁྲིད་ཚོ་ཕྱིན་བྱས་སྤྱི་འཐུས་ནང་ཕྱིན་བྱས་སྐད་ཆ་ཚིག་གཅིག་བཤད་ཐུབ་མེད་པ། ཡི་གེ་དེ་གས་བཏང་རེད། ཡི་གེ་དེ་གས་བཏང་རེད། ཡིན་རྐྱང་རེད་ཞེས་བྱས་ཟུར་གཅིག་ཉན་ཡོད་མ་རེད། ག་གེ་བྱས་ཡོད་མ་རེད། ག་གེ་བྱེད་ཐུབ་ཡོད་མ་རེད། འོ་འདུག་བྱས་བྱས་ནི། ཕྱིན་པ་རེད། ད་དོན་དག་གཞི་རིམ་མི་མང་བསམ་དོན་འགྲུབ་ཡོད་མ་རེད། འོ་ཡ། འཇུ་ཆེན་ཐུབ་བསྟན་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་གཙོ་བྱས་པའི་ལྡི་ལི་མི་མང་གིས་ལྡི་ལི་ད་ལྟ་ཆུ་བཞི་སྒང་དྲུག་ཟེར་མཁན་འདིའི་འཆར་གཞི་བཏིང་བཞག་རྒྱུ་དེ་ག་དེ་ད་ཆ་ཚང་འགྲུབ་པར་གྱི་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་ག་རེ་ཟེར་དགོས་བཙན་བྱོལ་སྒྲིག་འཛུགས་འདི་ད་ཡིད་ཐང་ཆད་དགོས་རབས་ཅིག་འོ་དེར་ཆགས་སོང་ཟེར་གྱིན་ང་འོ་འདི་ཞུ་སྙིང་བྲོ་སོང་། ད་2023་ལོ་ལ་སྐྱག་པ་ཅིག་ཟས་བྱས་ཡོང་བ་རེད། 2024་ལོ་ལ་མགོ་འཐོམས་བྱས་བྱས་ནས། སྲིད་སྐྱོང་ཡིན་ནའི་ཡ། བཙིར་ཐག་བཏང་བཞག་རྒྱུ་དེ་གས་དེ། དེ་ལ་བལྟས་བྱས་ནས་སྤྱི་འཐུས་གྲོས་ཚོགས་ནས་ཁས་ལེན་ཆོག་པ་བྱུང་རེད་དེ། དེ་ཡང་གཞི་རིམ་མི་མང་གིས་སྐད་རྒྱབ་བྱས་བྱུང་ཟེར་བྱས་ནས་ ཚོང་འདྲ་པོ་ཅིག་ཡག་པོ་ཅིག་རྒྱབ་བྱས་བྱས་ཨ་ནི་ང་དེ་འདྲ་ཞིག་འགྲོ་གི་འདུག་ད་འདི་ངས་འདུག་བལྟས་པ་ཡིན་རྒྱུ་ན་གཞི་རིམ་མི་མང་གི་བྱས་རྗེས་རྩ་བ་ཉིད་ནས་མ་རེད། འོ་དེ་ལབ་ཡ་ཡིན། བྱེད་དུས་ཙམ་པ་ད་གཞི་རིམ་མི་མང་གི་ཞལ་འདེབས་དེ་གས་བསྡུས་ཡོད་རེད། མི་མང་དེ་གས་འཛོམས་པ་རེད། དེ་གས་དེ་གང་ག་ནུས་མེད་བཏང་སོང་། ད་འདི་ནུས་མེད་གཏོང་མཁན་འདི་ད་ཡང་འདུག་ཅི་མ་སྤོམ་ར་བྱས་བཞག་བཞག་འགྲིག་མི་འདུག་དེ་རྒྱུན་ལས་ནང་ནས་ལྷ་ཤིང་ཤུག་པ་ལགས་ཟེར་མཁན་འདི་དམིགས་སུ་བཀར་བྱས་བྱས་ནི་ང་ཚོའི་བསམ་ཚུལ་དེ་གས་དེ་གང་ག་རྡོག་རོལ་གཏོང་རྐྱང་དང་། ཁོ་ཚོ་དེ་འཇུ་ཆེན་ཐུབ་བསྟན་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནས་ཚུལ་དེ་གའི་བཤད་ཡག་ལ་ཡང་ཐོབ་ཐང་ཡོད་རེད་ཟེར་བྱས་ནས་འོ་དེ་འདྲ་རུ་བཤད་སོང་། ད་དེའི་དོན་དག་ལ་ལོ་ལྔ་དྲུག་ཅིག་རིང་ག་ངས་དེ་སྡུག་སྐད་བརྒྱབ་པ་ཡིན། དེ་བརྩི་འཇོག་མ་བྱུང་། མ་བྱུང་བའི་སྒང་ལ་ཡ་པོར་ཏོ་དེ་གའི་དེ་དཀྲོག་གཏམ་རྒྱག་མཁན་ཨ་ནི། ད་ནས་བཟུང་ཨ་ནི་སྐད་ཆ་མང་པོ་བཤད་པ་ཡིན་རྒྱུ་ན་ཨ་ནི་ཐེར་འདོན་བྱེད་ཀྱི་ཡིན་ཟེར་རབས་བྱེད། དོན་དག་སྙིང་པོ་བཤད་མཁན་དེའི་མགོ་དེ་ཨ་ནི་གར་སོར་གོ་དུག་རྫས་རྒྱག་གི་མ་རྒྱག་ཅི་མ་བྱས་སོ། ད་འདི་ལ་ཡ་ཡི་གེ་འདི་ལ་མགོ་ནི་མི་འདུག་གཞུག་གུ་ནི་མི་འདུག་སུས་དང་སུས་དེ་འདྲའི་ཡ་ཆ་འཛིན་བྱེད་ཐུབ་མི་འདུག་བྱས་བྱས་བཤད་པ་རེད། ད་ཁྲིམས་གཏུག་ཡང་བྱེད་ཐུབ་མ་རེད། ཉེན་ཁ་ལྗིད་པོ་རེད། ཨ་ནི་ད་ག་ནང་བཞིན་པའི་ཁོང་ཚོ་དེ་ཤོད་ཡག་ལ་ཡང་ཐོབ་ཐང་ཡོད་རེད་ཟེར་བཤད་ཀྱིན་ད་ཐོབ་ཐང་དེ་ཡག་ཐག་ཆོད་བྱུང་སོང་། ད་གཞི་རིམ་མི་མང་གིས་ད་ག་རེ་གནང་རྩིས་ཡོད་པ། ག་རེ་ཐུབ་ས་རེད་པས། འོ་ད་འདུག་ས་རེད། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ཡོད་བསྡད་པའི་ཚོགས་པ་ཡོངས་སུ་རྫོགས་པ། ཚོགས་པ་ཡོངས་སུ་རྫོགས་པ་ག་པར་ཡིན་རྒྱུ་ནས་གཅིག་སྒྲིལ་རྒྱུན་ནས་མེད་མཁན། གཞོན་ནུར་ཆ་བཞག་རྒྱུ་ནས་ང་ཚོ་ལྟ་བ་ཞུ་ཡ་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་དུས་ཡུན་རིང་པོའི་ནང་ལ་ཡ་དགོངས་བཞེས་གནང་བྱས་བཙུགས་བཞག་པའི་དབུ་མའི་ལམ་འདི་ལ་ཡ་འདོད་པ་མེད། ད་ག་ནང་བཞིན་པའི་ད་སྤྱི་འཐུས་གྲོས་ཚོགས། ད་ག་ནང་བཞིན་པའི་གཅིག་གི་འདོད་པ་ཡ་དོན་ཡོང་མཁན་དེ་གའི་ཚང་མ་རང་བཙན་ཁ་ལ་འཁྱེར་ནས་ཡོང་ནས། ད་ཁྱོད་ཚོ་རང་བཙན་ལེན་མཁན་དེ་གའི་དེ་ལས་རྟ་ཕོ་ལ་རྒྱུག་ཤེས་ཡོད་ན་ལྗང་མདོག་སྟོང་པ་རེད། ཨ་ནི་བོད་བདེ་སྐྱིད་བྱུང་ན་རྒྱལ་པོ་ཨ་ནི་མཇལ་ཀྱང་ཆོག་ཟེར་ཅིག་གི་ང་རང་ཚོ་བོད་པའི་གཏམ་ལ་ཡོད་རེད། ད་ཁྱོད་ཚོ་དེའི་ནང་ལོགས་དེ་རྙོག་དྲ་རྐྱང་རྐྱང་བཤད་མཁན་མ་བསྡད་པ་བྱས་བྱས་ཁྱོད་ཚོ་དེ་གའི་དེ་རང་བཙན་འཕྲོག་མཁན་དེའི་མདུན་དེ་ཕྱིན་བྱས་ནས་ཨ་ནི་སྐད་ཆ་བཤད་བྱས་ནས་ཨ་ནི་རང་བཙན་ཅིག་ལེན་ཡག་བྱུང་སོང་ན། ང་ཚོ་གཞིས་བྱེས་ཡོངས་རྫོགས་ངས་ཁྱེད་རང་ཚོ་ལ་དགའ་བསུ་ཞུ་ཡ་ཡིན་འདུག་ཨ་ད་དེ་བྱེད་ཐུབ་ཀྱི་ཡོད་ན་བྱེད་རོགས་གྱིས། བྱེད་ཐུབ་ཀྱི་མེད་ན་རྟོག་ཆོག་དེ་རྒྱུན་མ་རྒྱབ་ན་ཡག་པོ་འདུག་ཟེར་བྱས་འོ་དེ་བཤད་ཡ་ཡིན། ད་ད་ལྟ་ཆ་བཞག་རྒྱུ་ན་ང་རང་ཚོའི་བོད་ཀྱི་དོན་དག་འདི་རྒྱ་ནག་དམར་པོའི་གཞུང་གིས་ག་རེ་ཟེར་གྱི་འདུག་གས། རྒྱལ་བ་རིན་པོ་ཆེ་དང་བཀའ་བསྡུར་ཞུ་ཡ་ཡོད་ན་ཞུ་གི་ཡིན་མ་གཏོགས་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་འདི་ང་ཚོས་ཁས་ལེན་མེད་ཟེར་གྱི་གོ་བཤད་ས་མི་འདུག་བ། དེ་ཡིན་དུས་ཙམ་པ་ཁྱོད་ཚོ་རྟོག་ཆོག་རྒྱག་མཁན་དེ་ག་ཚོད་འགྲོ་ས་འདུག་ག་མི་འདུག་ག་ཅིག་ལྟ་རོགས་བྱེད་ཟེར་གྱི་ཡིན་ད། ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་བཞག་པའི་ད་གཉིས་སྨན་དབུ་མའི་ལམ་ཟེར་མཁན་འདིའི་ནང་དེ་རྒྱ་གར་གཞུང་གི་ཡིན་རྒྱུ་ནི་དེའི་ལག་པ་འཆང་ཐུབ་ངེས་ཞིམ་པོ་ཅིག་ཡོད་རེད། རྒྱ་ནག་གཞུང་གི་ཡིན་རྒྱུ་ནི་ལག་པ་འཆང་ཐུབ་ངེས་ཞིམ་པོ་ཅིག་ཡོད་རེད། འཛམ་བུ་གླིང་སུས་བལྟས་ནས་གནས་ཚུལ་འདི་ལ་ཡང་མ་རེད་ཞེས་སུ་གཅིག་གིས་སྐྱོན་བརྗོད་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ད་དེ་མེད་ཟེར་ཏེ་ཨ་ནི་ང་ཚོ་རང་བཙན་ཡིན་ཟེར་རང་བཙན་ལེན་གྱི་ཡིན་ཟེར་མཁན་དེ་ཨོ་ཁྱོད་རང་ཚོ་རང་བཙན་ལེན་ཐུབ་མཁན་དེ་རེད་དེ་ཐུབ་ཀྱི་ཡོད་ན་རང་བཙན་ལེན་རོགས་གྱིས་ཟེར། ཨོ་དེ་ཞུ་ཡ་ཡིན། ད་གང་ལྟར་ཡང་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་དམངས་གཙོའི་ཀ་བ་ད་བཅའ་ཁྲིམས་ཀྱི་དོ་དམ་བྱེད་མཁན་ཁྲིམས་བཟོ་ཁང་དེ་ད་སྟོང་པ་སྟོང་རྐྱང་རེད་དོ། ད་འདིས་ལྡི་ལི་ཆུ་སྒང་གི་འདོད་པ་ཁེངས་ངེས་དང་ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་བཏང་བཞག་པའི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཁམས་པ་རྐྱང་རྐྱང་ཡོང་མཁན་དེ་གས་དེ་དང་མདོ་སྟོད་སྤྱི་འཐུས་དེ་གས་དེ་ཧ་རུ་བ་རུ་བྱས་བྱས་ནས་ཨ་ནི་གཙང་མ་བཟོ་ཐུབ་སོང་ད། ད་ཡིན། ད་ག་རེ་བྱེད་ཡ་ཡོད་ཨ་ཁྱེད་རང་ཚོ་ལ་ཡ་ཧུང་འོ་འདི་སྐད་ཆ་འདྲི་ཡ་ཞིག་ཡིན། གཞི་རིམ་མི་མང་གིས་ངས་བཤད་བཤད་པའི་སྐད་ཆ་དེ་ལ་དགག་པ་མང་པོ་བརྒྱབ་བྱུང་། ད་ཁྱེད་རང་ཚོ་ག་རེ་བྱེད་ཡ་ཡོད་པ་ཨ། ད་པེ་ཤག་དེ་གའི་དུས་མི་དེ་གའི་དེ་ཡ་དཀའ་ལས་མང་པོ་ཞིག་བཏང་། དེའི་ནང་ནས་དཀའ་ལས་རྒྱག་མཁན་དེ་ག་དེ་གང་ག་སྤོ་དང་རྨོ་དེ་ག་དེ་རེད། གཙོ་བོ་རེད་དེ། ད་ཁྱོད་རང་ཚོ་ལྟོས་དང་། ངོ་ཚ་རྒྱུ་ཡོད་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཉིད་འདི་སུད་སི་བསྐྱོད་གནང་རེད། སུད་སི་བསྐྱོད་གནང་གི་སྒང་ལ་ང་ཚོ་སུད་སི་ལ་ཡ། སྐུ་མདུན་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་ཡ་ཕེབས་སྒྲིག་ཞུ་ཡ་དེའི་སྐོར་ལ་ཚོགས་ཁང་གླ་ཡ་དོན་དག་ལ་ཡ། ཨ་ནི་ཊི་ཀེ་ཊི་ཐོབ་དགོས་ཡ་རེད། ལག་འཁྱེར་ཅིག་བསྡུས་བྱས་འདི་ལག་འཁྱེར་འདི་ལ་བལྟས་བྱས་བྱས་འདི་ང་ཚོ་ཚོགས་ཁང་དང་དེ་གའི་དེ་འགྲོ་སོང་དེ་གའི་ཕུལ་ཐུབ་ཀྱི་ཡོད་རེད། རེད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ཆིབས་བསྒྱུར་གནང་མ་ཐག་ཏུ། ལོ་80་ཟིན་པའི་རྒན་པ་དེ་གའི་དེ་ཡ་ཊི་ཀེ་ཊི་ལེན་ཆོག་གི་མ་རེད་ད་ཟེར་བྱས་བཀའ་གནང་ནས་ང་ཚོ་ཊི་ཀེ་ཊི་གང་ག་ཡ་ཉོས་ཚར། དེ་གའི་དེ་ཨ་ནི། ཚུར་ཕྱིར་ལོག་བརྒྱབ་སོང་། ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ག་འདྲ་ཅིག་ཕེབས་འདུག་གས། ཡིན་ནའི་ད་རྡ་རམ་ས་ལ་ཡ་ཁ་རི་ཁ་ཐུག་བཅར་མི་ཐུབ་མཁན་གྱི་མེ་སོར་ཁུལ་གྱི་རྒན་གོག་དེ་གའི་དེ་ལ་དགོངས་པ་བཞེས་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་ཆིབས་བསྒྱུར་གནང་རྗེས། ལོ་80་ཡན་འདབ་དེ་གའི་དེ་གཟིགས་པ་ག་འདྲའི་ཆེན་པོ་ཞིག་གནང་འདུག་གས། འོ་དེ་ཁྱེད་རང་ཚོས་ཤེས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མེད། ལོ་ངའི་80་ཟིན་པ་དེ་གའི་དེའི་དུ་དཀའ་ལས་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་ལྷན་དུ་བཀའ་གསུང་ཅི་སྒྲུབ་ཞུས་བྱས་འབྲས་བུ་དེ་ད་བཙན་བྱོལ་སྒྲིག་འཛུགས་འདི་ཀ་བ་གསུམ་ལྡན་གྱི་བཙུགས་ཚར་བ་རེད། ཡག་ཐག་ཆོད་བྱུང་ཡོད་རེད། ད་ལོ་80་བརྒལ་མཁན་དེ་གའི་དེ་ལས་ཀ་ནས་ལས་མཚམས་མ་བཞག་བྱས་ནས་ད་མི་ཐོག་གསར་པ་ལ་རྩིས་སྤྲད་པ་རེད། མི་ཐོག་གསར་པའི་ནང་ནས་ད་ཞེ་པོ་ཅིག་ཨ་ནི་ཡ། སྲིད་སྐྱོང་ཆ་བཞག་རྒྱུ་ན་བློ་བཟང་སེང་གེ་ལགས་ག་རེ་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན། ཨ་ནི་བཙན་བྱོལ་བོད་ཀྱི་འཚོ་བ་འདི་རང་ཁ་རང་གསོ་ཐུབ་པ་བྱེད་ཀྱི་ཡིན། འབུམ་རམས་པ་སྟོང་ཕྲག་ལྔ་བཟོ་གི་ཡིན་ཟེར་བྱས་ནས་འོ་འདུག་གསུངས་ཡོད་རེད། ད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་སོང་ངས་ཐུབ་མ་སོང་ངས། ཨ་ནི་བཙན་བྱོལ་བོད་མིའི་ཨ་ནི་སྒྲིག་འཛུགས་འདི་རང་ཁ་རང་གསོ་ཐུབ་སོང་ངས་ཐུབ་མ་སོང་ངས། ཨ་ནི་འབུམ་རམས་པ་སྟོང་ཕྲག་ལྔ་བཏོན་གྱི་ཡོད་ཟེར་མཁན་དེ་ནས་ཐུབ་སོང་ངས་ཐུབ་མ་སོང་ངས། འོ་དེ་གཅིག་བསམ་གཏོང་རོགས་གྱིས། དེ་ག་ནང་བཞིན་པའི་ད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི། བཙན་པོའི་གདུང་རྒྱུད་ཀྱིས་བཙན་པོའི་གདུང་ཟིན་གྱི་འདུག་གས་ཟིན་གྱི་མི་འདུག་གས། ད་ང་ཚོ་ཚང་མས་ད་ཨ་ལས་དང་པོ་དེ་ཧོལ་རྒྱུག་ཡིན་པ་ཆ་བཞག་ད་གཉིས་པ་དེ་ཆ་ཚང་མཐོང་སོང་ང་། བ་ད་འདི་འདྲས་རེད་ཅེས་རེད། ད་དེ་ནས་ག་རེ་ག་རེ་བྱས་བྱས་ནས་ལས་དོན་ཚགས་སུ་མ་ཚུད་ཡ་དེ་ག་རེ་བྱས་ན། གཅིག་སྐྱབས་མགོན་རིན་པོ་ཆེ་ང་རང་ཚོའི་ཁ་བ་གངས་ཅན་པའི་ལྷ་སྐལ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་ཡིན་པ་དེ་ཡིད་ཆེས་ཀྱི་ཡོད་མ་རེད། འོན་ཏེ་ད་དེ་ཐུག་པ་བཀོད་མཁན་དེ་གས་དེ་གང་ག་ཡིད་ཆེས་ཀྱི་ཡོད་མ་རེད། དད་པ་སྐྱེ་གི་ཡོད་མ་རེད། བློས་འགེལ་ཐུབ་ཀྱི་ཡོད་མ་རེད། གཅིག་དེ་རེད། དོན་དག་དང་པོ་དེ། གཉིས་པ་དེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན། ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱས་བྱས་བཀའ་གནང་ཡ་དེ་ལ་ཡ་སུ་གཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ལ་ཡ་བརྩི་བཀུར་ཞུ་གི་ཡོད་མ་རེད། ཨ་ནི་གཉིས་པ་དེ་གསུམ་པ་དེ་ལ་སོ་སོ་སོའི་ལས་ཀ་བྱེད་ས་ལ་ཡ་ལས་བྱེད་པའི་མིང་འཁུར་བྱས་བྱས་ནི་ལྷག་བསམ་དང་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ཡག་པོ་ཞིག་ཁྱོན་ནས་མ་བྱས་པ་དེ་གས་དེ་གང་ག་ཉེ་ཁ་ཕྱོགས་ལྷུང་རྐྱང་རྐྱང་བྱེད་ཀྱི་བསྡད་པའི་གནས་ཚུལ་འདི་ལས་ད་ཐང་ནི་ཁ་ཐབས་འདི་འདྲ་ཞིག་ཐུག་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ད་སུ་ཡིན་ནའི་བོད་པའི་ཡང་བཙན་བྱོལ་སྒྲིག་འཛུགས་ནང་ཡོད་བསྡད་པའི་ཚོགས་པ་ཁག་གཅིག་ལས་གཅིག་སྡུག་པ། གཅིག་ལས་གཅིག་སྡུག་པ། གཅིག་ལས་གཅིག་པའི་དཀྲོག་གཏམ་ཚ། འོ་དེ་འདྲ་ཞིག་ཆགས་བསྡད་ཤག་འོ་དེ་འདྲ་ཞུ་ཡ་ཡིན། ད། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ན་སྨིན་པོ་དེ་འདྲ་ཅིག་རེད་དེ། ལོ་རྒན་80་ཟིན་ཚར་བའི་མི་དེ་ག་དེ་ལ་ཡ་ཐུགས་རྗེས་འཛིན་པའི་ཐོག་དེ་ནས་ཁོ་ཚོ་ཡར་ཡོང་མ་དགོས་ལ་ཡ་མར་མཇལ་ཁ་གནང་ཕེབས་སོང་ང་། འོ་ད་དེ་འདྲ་རབ་ཅིག་རེད། ད་ད་ལྟའི་ཡ་མི་ཐོག་གསར་པ་དེ་ག་དེའི་ནང་ནས་ག་རེ་འདུག་འོ་ད་བཙན་བྱོལ་སྒྲིག་འཛུགས་འདི་རྩ་གཏོར་གཏོང་མཁན་རབ་ཅིག་ཆགས་བསྡད་ཡོད་རེད། ད་མིས་ལྟོས་དང་། ཁ་སང་དེ་རིང་བོད་ཀྱི་ནང་དཀའ་ངལ་འདི་འཕྲད་དུས་ཙམ་པ་བོད་ཀྱི་ནང་ལ་ཡོད་མཁན་གྱི་རྒྱ་མིའི་ལག་པའི་འོག་ལ་ཨ་ནི་གྲི་དང་མདུང་དང་བཙོན་ཁང་སྒོ་འགྲམ་དེ་ཡོད་བསྡད་མཁན་གྱི་མི་དེ་གས་དེ། ག་རེ་བྱེད་ཀྱི་འདུག་བ། དེ་ནས་ཡ་དཀའ་ངལ་འཕྲད་ས་ཚོ་ལ་ཡ། ཆོལ་ཁ་གསུམ་ཆ་མི་གང་ག་གཅིག་ཕན་གཉིས་ཕན་གཅིག་གྲོགས་གཉིས་གྲོགས་བྱས་བྱས་འཛོམས་ཀྱི་འདུག་ང་། ད་ང་ཚོ་འདིར་ཡ་རང་དབང་ལུང་པ་གླེང་མཁན་དེ་གས་དེ། གང་ག་ཡ་མགོ་རྟ་ཚོང་བོང་ཚོང་རྒྱག་མཁན་ནང་བཞིན་སྐད་རྐྱང་རྐྱང་རྒྱབ། འཁྲུག་པ་རྐྱང་རྐྱང་རྒྱབ། ད་ད་ལྟོས་དང་ཨ་མི་རི་ཀའི་ནང་ལ་ག་འདྲ་འདུག་ཨ་རི་ཡ། ཨ་ནི། ཚོགས་ཁང་དེ་ཚོ་མིང་རྫིག་པོ་འདུག་ལས་ཀ་དེ་ག་འདྲ་བྱེད་ཀྱི་འདུག་དེ་ག་ནང་བཞིན་མི་གཞོན་ནུ་ག་འདྲ་བྱེད་ཀྱི་འདུག་དེ་ག་ནང་བཞིན་མི་བུད་མེད་ཚོགས་པ་ལ་ཆ་བཞག་རྒྱུ་ནི་ཁ་གྲག་ཡ་མི་འདུག་བ། བྱེད་ཡ་གི་མི་འདུག་བ། ད་དེ་ག་ནང་བཞིན་གཞིས་ལུས་ག་ཚོད་གོ། གཞིས་ལུས་མི་མང་རེ་འབོད་ཚོགས་པ་ག་རེ་བྱེད་ཡ་འདུག་གས། སྐྱག་པ་སྐམ་པོ་ཞིག་མི་ཤོད་བྱེད་ཡ་མི་འདུག་ག་འོ་འདུག་ཟེར་བྱས་འདི་ཡིན་དུས་ཙམ་པ་ད་བསམ་བློ་གཏོང་ཡ་ཡོད་ན། གཏོང་རན་པ་རེད་བྱས་ཀྱང་འོ་འདི་འདྲ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཀ་བ་གསུམ་ནང་ནས་ཀ་བ་གཅིག་ད་རྩ་གཏོར་ཕྱིན་ནས་མིང་མེད་པ་བཟོས་ཚར་རེད། འོ་འདི་ཡིན་དུས་ཙམ་པ་ང་རང་ཚོ་ཚོགས་པ་ག་འདྲས་ཅིག་བཙུགས་ཡིན་རྒྱུ་ནི་ཚོགས་པ་དེའི་ནང་དེ་རྙོག་དྲ་རྐྱང་རྐྱང་ཅིག་མི་འགའ་ཤས་ཅིག་གིས། ལྷག་བསམ་གྱིས་ཕོངས། ད་ག་ནང་བཞིན་པའི་པི་ཀེ་རྒྱལ་བ་རིན་པོ་ཆེ་གི་དད་གུས་དེ་མེད། ཡིད་ཆེས་མེད། འོ་དེ་འདྲ་བྱེད་མཁན་ཁག་ཅིག་གིས་ཡང་ཐུག་པ་དཀྲུག་དཀྲུག་དཀྲུག་གི་འདུག་འོ་དེ་འདྲ་ཞུ་ཡ་ཡིན། ད་བཀྲ་ཤིས་ཀྱི་ཕྱི་དྲག་ཞུ་ཡ་གི་མེད། དེ་རིང་ཞུ་རྒྱུ་དེ་འདྲ་ཡིན། ཐུགས་རྗེ་ཆེ།